ད་ང་ཚོ་ཉི་མ་ཁ་ཤས་ད་ཆོས་འཆད་ཉན་བྱས་པ་རེད། བྱས་ཙང་དེའི་དགེ་བའི་རྩ་བ་ནི་ཨ་ནི་ང་ཚོ་སངས་རྒྱས་འགྲོ་བ་བདེ་བ། ཨ་ནི་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་སྨོན་ལམ་བྱེད་རྒྱུ་རེད། བསྔོ་བ་སྨོན་ལམ་དེ་ནད་མུག་འཁྲུག་རྩོད་ཀྱི་དམག་འཁྲུག་དང་ནད་ཡམས་སོགས་མི་འབྱུང་བ། སངས་རྒྱས་ཀྱི་བསྟན་པ་ཤུགས་རྒྱུན་བཞིན་དུ་སྤེལ། ཨ་ནི་རྒྱུན་དུ་ཕར་གནས་ཐུབ་པ། དེ་ཡང་དཔེ་དབྱར་གྱི་ཆུ་བོ་བཞིན་དུ་ཕར་རྒྱས་ཐུབ་པ། དེ་ཡང་བསྟན་པ་རྒྱས་ཟེར་ཡ་གཙོ་བོ་ནི་སོ་སོ་རྒྱུད་ལ་རྒྱས་ཡ། སོ་སོ་རྒྱུད་ལ་རྒྱས་ཡ་ནི་སོ་སོ་གི་རྒྱུན་དུ་ཉམས་ལེན་དེ་ཚོ་ཧུར་ཐག་ཅིག་གནང་རོགས་ཞུ་ཡ་གཅིག་དང་། ཨ་ནི་ང་ཚོ་ད་རེས་འདིར་ཆོས་འཆད་ཉན་བྱེད་ཡ་དེ་རྐྱེན་མང་པོ་ཅིག་འཛོམས་ནས་འཆད་ཉན་བྱ། བྱས་ཙང་རྐྱེན་མང་པོ་ཅིག་འཛོམས། སྐུལ་མ་ཞུ་མཁན་བྱས། ང་བཅས་ཁྱེད་རང་ཚོ་ཚང་མ་ང་ཚོ་འཛོམས་ཚར་ད་ཆ་ཚང་བྱུང་བ་རེད། རིན་པོ་ཆེ་སྔོན་མ་ནས་ཅིག་གནང་དགོས་ཡོད་གསུངས། ད་ལོ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་ཡ། དེ་ནས་བྱས་ཙང་དེ་བྱས་ཙང་དེ་ད་རེས་འདི་ཚོགས་འདུའི་ཁ་ཐུག་དེ་དགེ་ལུགས་ཀྱི་ཚོགས་འདུའི་ཁ་ཐུག་དེ་བྱས། ཨ་ནི་དེ་དང་སྟབས་བསྟུན་ནས་ཨ་ནི་འདི་ང་ཚོས་ཆོས་འཆད་ཉན་དེ་གྲྭ་ཚང་གི་ནང་ལོ་ལྟར་རེ་བཞིན་ད་འཆད་ཉན་བྱེད་དགོས་ཀྱི་ཡོད་རེད། གྲྭ་ཚང་གི་རྒྱུན་དུ་གི་ད་ལབ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ནི་དེ་མིན་པ་མང་པོ་ཅིག་གིས་རྟག་པར་ཅིག་ཞལ་ཞུ་བྱེད་ཚུལ་ལབ་མཁན་མང་པོ་བྱུང་། ད་འདི་ནི་རྗེས་ལ་དེ་གའི་སོ་སོ་གནང་ཞིག་གནང་ཡག་ལ་རྗེས་ལ་མང་པོ་ལབ་ཡོད། འདི་དེ་ནི་དྲན་གསོ་དེ་ནི། བྱས་ཙང་དེ་འདྲའི་ཡི་ད་རྐྱེན་མང་པོ་ཅིག་འཛོམས་པ་ལ་བརྟེན་ནས་ད་ང་ཚོ་འདི་ཐུབ་པ་རེད། ཚང་མ་གི་ད་ཐུབ་པ། བྱས་ཙང་དེ་ཡིན་ཙང་གང་ག་གི་རྒྱུན་དུ་བསླབ་པ་སློབ་གཉེར་ཡག་པོ་གནང་རོགས་ཞུ་ཡ། སངས་རྒྱས་བསྟན་པ་རྒྱས་པའི་རྩ་བ་དེ་བསླབ་པ་སློབ་གཉེར་ཆགས་བསྡད་ཡོད་རེད། བསླབ་པ་སློབ་གཉེར་ཡག་པོ་ཅིག་གནང་རོགས་ཞེས། དགེ་འདུན་ཐུགས་མཐུན་ཁྲིམས་གཙང་གི་ཐོག་ནས་བསླབ་པ་སློབ་གཉེར་ཡག་པོ་གནང་ཡ་གལ་ཆེན་པོ་རེད། སོ་དེ་ཨ་ནི་བསྟན་པ་འཛིན་པའི་བསྟན་འཛིན་སྐྱེས་བུ་དམ་པ། ད་རིས་སུ་མ་ཆད་པའི་འཛམ་གླིང་སྟེང་ན་ཐེག་པ་ཆེ་ཆུང་རིས་སུ་མ་ཆད་པའི་བསྟན་པ་འཛིན་མཁན་ཧ་ལས་པ་ཅིག་འདུག་ད་ཁྱེད་རང་ཚོ་ཕར་ཕེབས་ཡོད་རོགས། འོ་ན་སོ་སོ་མ་གཏོགས་དེ་མི་ལ་སྐད་མེད་པ་འདྲ་པོ་ཅིག་ད་མི་ཡི་དེ་མཐོང་འདུག་བ། མི་ཡི་ནང་ལོགས་ལུང་པ་ནང་ལ་ཨ་ནི་འདུལ་བའི་སྡེ་སྣོད། སྡེ་སྣོད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ག་འདྲའི་ཉམས་ལེན་བྱེད་ཀྱི་འདུག་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ག་འདྲའི་དར་འདུག་ཨ་ནི་དེ་དང་དེ་བཞིན་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ག་འདྲའི་དར་འདུག་ཏིང་ངེ་འཛིན་ག་ཚོད་ཉམས་ལེན་བྱེད་ཀྱི་འདུག་དགའ་པོ་འདུག་ང་ཚོ་ཏིང་ངེ་འཛིན་ག་ཚོད་ཉམས་ལེན་བྱེད་ཀྱི་ཡོད་པ་མེད། དེ་ནི་སོ་སོ་ཕར་ཞུ་དག་བཏང་ནས་མི་ལ་ཕར་མཐོང་བཞག་ཡ་དེ་གལ་ཆེན་པོ་རེད། དེ་ནི་མངོན་པའི་སྡེ་སྣོད་དེ་དང་དེ་བཞིན་རེད། ཡང་སྡེ་སྣོད་གསུམ་གྱི་ཉམས་ལེན་ག་འདྲའི་ཕར་དར་བསྡད་ཡོད། ཕྱི་ལོགས་ནས་དེ་ཚོ་ཉམས་ལེན་བྱེད་ཡོད་དེ། ང་ཚོ་ཡིན་ན་དེ་ཚོ་མཐོང་ནས་དེ་ཚོ་ལ་གུས་ཞབས་བྱེད། གུས་བཀུར་བྱས་ནས་ཐོག་ནས་ནང་པ་དེ་ཚོ་མཐུན་སྒྲིལ་ཡོང་གི་རེད། གུས་བཀུར་མ་བྱས་ན། གུས་བཀུར་གཅིག་གུས་བཀུར་མ་བྱས་ན་སྔན་མ་མང་པོ་ལོ་རྒྱུས་མང་པོ་ཡོད། གཅིག་གུས་བཀུར་མ་བྱས་ཏེ་གཅིག་ཡར་བྱེད། གཅིག་གུས་བཀུར་མ་བྱས་གཅིག་ཡར་བྱེད། ད་གཉིས་ཀ་མགོ་ཐུག་ཡ་རྩ་ནས་ཡོད་མ་རེད། དེ་ནང་ད་ང་ཚོ་གི་ཨ་ནི་རིས་སུ་མ་ཆད་པའི་ནང་པ་མང་པོ་ཅིག་ཡོད། དེ་ཚོ་ལ་ཕར་གུས་ཞབས་བྱེད། གུས་ཞབས་བྱེད། བྱས་ཙང་གུས་ཞབས་བྱེད། སོ་སོ་གི་ག་བཤད་རྒྱུ་ཡོད་ན་ཡང་དེ་བཤད་རོགས། མི་ཚོ་ཉམས་ལེན་ག་འདྲ་བྱེད། མི་ཚོ་སངས་རྒྱས་བསྟན་པ་འཛིན་སྐྱོང་ག་འདྲ་བྱེད། འཛིན་སྐྱོང་བྱས་པ་ལ་བརྟེན་ནས་ད་ནས་ད་བར་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་དུ་ཕེབས་པ་ནས་བཟུང་སྟེ་ད་ལྟ་བར་གནས་པ་དེ་ཁོ་ཚོ་བཀའ་དྲིན་རེད། ང་ཚོ་མ་རེད། ང་ཚོ་གཞི་མ་བོད་ནས་གཞི་ནས་ལོ་ག་ཚོད་བར་དུ་ཡང་དེ་ནས་ད་བར་རེད། བྱས་ཙང་དེ་འདྲའི་ཅིག་གི་མི་ཚོ་དཀའ་ལས་བརྒྱབ་ནས་མར་གནས་ཐུབ་ཡོད། དེ་ཚོ་བཀའ་དྲིན་རྗེས་དྲན་བྱེད། མི་ལ་ཕར་མཐོང་བཞག་མི་གི་ཡོན་ཏན་ལྟ། སོ་སོ་ཡང་ང་རྒྱལ་མ། མི་གི་ཡོན་ཏན་ལྟ་བྱས་ནས་ཐེག་པ་ཆེ་ཆུང་མཐུན་ལམ་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། དེ་དང་དེ་བཞིན་དེ་ནང་པ་ཡིན་ན་ཡང་། ག་ས་ཐེག་པ་ཆེ་ཆུང་ཐེག་པ་ཆེན་པོ་ཡིན་ན་ཡང་ཐེག་པ་ཆེན་པོའི་ནང་མང་པོ་ཡོད་རེད། མདོ་གཅིག་པོ། ཨ་ནི་སྔགས་ཁས་མི་ལེན་མཁན་མང་པོ་འདུག་འདུག་ཨ། དེ་ཚོ་སོ་སོ་བསམ་བློ་ཅིག་བཏང་དགོས་རེད། ཡིན་གཅིག་མིན་གཅིག་ང་ཡིན་ལབ་ཏུ་བརྗོད་པ་རེད། བྱས་ཙང་ད་ང་ཚོ་ནང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཧ་ལས་པ་ཅིག་མདོ་སྔགས་ཟེར་མཁན་རྒྱུད་སྡེ་བཞི་ཡི་མན་ངག་རྒྱུད་འགྲེལ་ཡི་མན་ངག་དེ་ཚོ་ཡག་པོ་ཅིག་གནས་མེད་ན་མདོ་སྔགས་ཟུང་འབྲེལ་ཁུངས་ཆོད་མ་སོང་། དེ་གནས་ཡོད་པ་ཡིན་ཙང་ང་ཚོ་ཁ་ཀྱག་ཀྱག་བྱས་ནས་བཤད་ཡག་ཅིག་འདུག་དེ་བླ་མ་གོང་མ་རྣམས་ཀྱི་རྒྱུད་ཆེན་གོང་མ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་རེད། རྒྱུད་ཆེན་གོང་མ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་རེད། ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མདོ་སྔགས་ཟུང་འབྲེལ་ཡིན་ཟེར་ནས་ལབ་དགོས་ན་ཡང་། དབང་ཤོར་དགོས་ཡ་མི་འདུག་དབང་ཤོར་དགོས་ཡ་མེད་མཁན་ཞིག་གིས་ད་ང་ཚོས་བཤད་པ་ཆ་ཚང་ཉམས་ལེན་མདོ་སྔགས་ཟུང་འབྲེལ། འདུལ་བའི་བཅས་པ་ལ་གནས་པའི་ཐོག་ནས་དགེ་སློང་རྡོ་རྗེ་འཛིན་པ་ཞིག་ད་བྱས་འདུག་དགེ་སློང་རྡོ་རྗེ་འཛིན་པ་ཞིག་ད་དེ་ཧ་ལས་པ་ཅིག་རེད། ཧ་ལས་པ་ཅིག་བྱས་ཙང་དེ་ཡིན་ཙང་ད་ ད་སོ་སོ་ཧ་ལས་པ་ཅིག་ཡོད་ཙང་གཞན་ལ་མེད་པ་ཧ་ལས་པ་ཅིག་ཡོད་པ་ཡིན་ཙང་ང་ཚོ་བོད་བརྒྱུད་ནང་བསྟན་དེ་ཚོ་གང་ག་ལ་ཡོད། རིས་སུ་མ་ཆད་པ་ཚང་མ་ལ་དེ་ཡོད། ཡོད་པ་ཡིན་ཙང་དེ་ཚོ་མཐུན་ལམ་གནང་ཞིག་མཐུན་ལམ་གནང་། དེ་མཐུན་རྫས། དེ་ཚོ་མཐུན་རྫས་ཡོང་བ་དེ་འདྲ་ཡང་འཛམ་གླིང་ནང་ལ་བསྟན་པ་འཛིན་པའི་རྟེན་རྫས། བསྟན་པ་འཛིན་པའི་ནང་པ་རེད་པ། ནང་པའི་བསྟན་པ་འཛིན་པའི་ཕྱི་པའི་བསྟན་པ་ཕྱི་པ་རེད་པ། ད་བསྟན་པ་ལ་ཕྱི་གླིང་ཆོས་ལུགས་འཛིན་པ་མང་པོ་ཅིག་འདུག་པ། དེ་ཚོ་གི་བསྟན་པ་འཛིན་མཁན་དེ་ག་ཚོད་ཤུགས་རྒྱག་གི་འདུག་བྱས་ཙང་རིས་སུ་མ་ཆད་པ། ཆོས་ལུགས་མང་པོ་ཅིག་འདུག་པ། ཆོས་ལུགས་མང་ཅིག་གང་གའི་ཕན་སོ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 འི་ཁུར་འཁྱེར་ནས་བསྟན་པ་ག་ཚོད་སྤེལ་གྱི་འདུག་རྒན། སོ་སོའི་བསྟན་པ་དེ་ཞེ་པོ་ཅིག་ཡིན་ཟེར་ན་ཡག་པོ་ཅིག་ཡོད་པ་ཡིན་ན་ཡག་པོ་བདག་པོ་རྒྱག་དགོས། ཡག་པོ་ཅིག་ཡོད་ན་བདག་པོ་རྒྱག་དགོས། ཡག་པོ་མེད་ན་བདག་པོ་རྒྱག་དགོས་མ་རེད། བྱས་ཙང་དེ་ཡག་པོ་ཡོད་པ་ཡིན་ན་ད་བདག་པོ་རྒྱག་དགོས། མི་ལ་མིག་དཔེ་བལྟ། མི་ཚོ་སྤེལ་ཡག་ལ་རྗེས་སུ་ཡི་རང་བྱེད། ཞི་བདེ་ཅིག་སྤེལ་གྱི་འདུག་ཆོས་ལུགས་ཅིག་ཡོད་ཚར་བའི་གཞུག་ཁྱོད་གཞུག་ལ་ཞི་བདེ་ཅིག་འདུག་བ། དེ་གཞུག་ལ་བྱམས་དང་སྙིང་རྗེ་ཡི་སྐད་ཆ་ཅིག་སླེབས་ཡོང་། བྱས་ཙང་དེ་ཕན་ཐོགས་ཞེ་དྲག་ཡོད། དེ་དང་དེ་བཞིན་ང་འདི་དང་དེ་བཞིན་རིས་སུ་མ་ཆད་པའི་ཆོས་ལུགས། རིས་སུ་མ་ཆད་པའི་ནང་པའི་ཆོས་བརྒྱུད། བོད་བརྒྱུད་རིས་སུ་མ་ཆད་པ། དེ་ལྟར་ཆོས་བརྒྱུད་རིས་སུ་མ་ཆད་པའི་གང་ལྟར་བསྟན་པ་འཛིན་པའི་གི་ཁུར་འཁྱེར་བསྡད་མཁན་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ནི་རྗེས་སུ་ཡི་རང་བྱེད་ཀྱི་ཚང་མ་ལ། སྐུ་ཚེ་ཞབས་པད་བརྟན་ཡག་ཐུགས་ཀྱི་དགོངས་པ་ག་རེ་ཡིན་ན་ལྷུན་གྱིས་འགྲུབ་ཡག་དེ་གལ་ཆེན་པོ་རེད། དེ་སོང་ཨ་ནི་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་མཛད་མཁན་ཡིན་ན་གཞིས་བྱེས་གཉིས་ལ་ཡོད་རེད། གཞིས་བྱེས་རིས་སུ་མ་ཆད། གཞིས་བྱེས་ཀྱི་རིས་སུ་མ་ཆད་པའི་ད་བསྟན་པ་མཛད་མཁན་གྱི་དེ་ཚོའི་ཐུགས་དོན་ཕྲན་ཚང་། ཐུགས་དོན་ཕྲན་ཙམ་བྱས་ནས་ཨེ་ནས། བསྟན་པ་འཛིན་པའི་བསྟན་འཛིན་སྐྱེས་བུ་དང་སྐུ་ཚེ་ཞབས་པད་བརྟན་པ། སྐུ་ཚེ་ཞབས་པད་བརྟན་པ། ཐུགས་ཀྱི་བཞེད་དོན་མཐའ་དག་ཡིད་བསམ་དང་འགྲུབ་པ། གཙོ་བོ་གཙོ་བོ་ད་རྒྱལ་བ་ཡིད་བཞིན་ནོར་བུ་འདི་ཕྱི་གཉིས་ཀྱི་སྐྱབས་གནས། ང་ཚོ་དཀའ་ངལ་འདི་འདྲའི་ཅིག་ལ། ཉམ་ཐག་འདི་འདྲའི་ཅིག་ཁ་ཐུག་ལ་ད་སྐྱབས་པ་མཛད་པ་རེད། ཆོས་ལུགས་རིས་སུ་མ་ཆད་པའི་བསྟན་པ་དེ་ཡར་གསོ་ཐུབ་ཡ་དེ་ད། གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དང་། རིས་སུ་མ་ཆད་པའི་བསྟན་པ་འཛིན་པའི་བསྟན་འཛིན་དགེ་འདུན་གྱི་སྡེ་གང་གའི་ཧ་རུ་བུ་རུ་ཆེ། གཙོ་བོ་གཙོ་བོ་ད་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན། རིས་སུ་མ་ཆད་པའི་བླ་ཆེན་དང་ཐུགས་རྗེ་བཀའ་དྲིན་རེད། ཚང་མ་མགོ་བྱེད་མཁན་རེ་རེ་མེད་ན་ཁག་པོ་རེད། གྲྭ་ཚང་རེ་རེ་མགོ་བྱེད་མཁན་རེ་རེ་མེད་ན་ཁག་པོ་འདུག་ཨ། དེ་ནང་དུ་བསྟན་པ་འཛིན་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡག་དེ་ཚོའི་སྒང་ལ་མགོ་གཅིག་མེད་ན་ཡང་ཁག་པོ་ཡོད། ཅེས་རྒྱལ་བ་ཡིད་བཞིན་ནོར་བུ་གང་གའི་བརྩི་བཀུར་བྱེད་ཡོད། ཧ་ལས་པ་ཅིག་རེད་བ། གང་གའི་བརྩི་བཀུར་བྱེད་ཀྱི་འདུག་དེ་ལ་མཐོང་བཞག་པ། ཕྱི་ཡི་བརྩི་བཀུར་བྱས་པ་ནང་ལ་སོ་སོ་ཡང་བརྩི་བཀུར་བྱས་པ། མི་ཕྱི་ལོགས་བརྩི་བཀུར་བྱེད་ཀྱི་འདུག་སོ་སོ་བརྩི་བཀུར་བྱེད། བརྩི་བཀུར་བྱེད་དགོས་ཀྱི་ཡོད་པ་ཡིན་ཙང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་ཡག་ཐུགས་སྨོན་སྐྱབས་འཇུག་གནང་ཡག་དེ་གལ་ཆེན་པོ་རེད། གང་ལྟར་མ་ལྟར་ང་ཚོ་གི་བསྟན་པ་འཛིན་པའི་དགེ་འདུན་གྱི་སྡེ་ཆེན་པོ་ཅིག་འདི་ག་འདི་གནས་ཐུབ་རེད། སོ་སོ་དགོངས་པ་བཞེས་དང་། ག་ཚོད་གནས་ཐུབ་དང་མ་ཐུབ། ག་པར་རག་ལས་འདུག་དེ་དགོངས་པ་བཞེས། ལས་སླ་པོ་ཡོང་དགོས། ད་ལྟ་འདི་ལས་ཀ་བྱེད་མཁན་ཚོ་གི་ཅིག་བྱས་བསྡད་ཡོད་དེ། དེ་འདྲས་ཅིག་འདི་རུག་རུག་ཅིག་འདི་གཞིས་ཆགས་གནས་ཐུབ་ཡ་དེ་ག་འདྲས་སེ་བྱུང་བ། གྲྭ་ཚང་ཚུགས་ཐུབ་ཡ་དེ་ག་འདྲས་སེ་བྱུང་། གདན་ས་ཚུགས་ཐུབ་ཡ་དེ་ག་འདྲས་སེ་བྱུང་། དེ་ཚོ་དགོངས་པ་ཡག་པོ་བཞེས། བྱས་ཙང་དེ་ཡིན་ན་དེ་ཡིན་ཙང་གང་གའི་གི་ད་ཉམས་ལེན་ཡག་པོ་ནས་ད་ཉམས་ལེན་ཐུག་དུས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ལ་ཐུག་དུས། བྱས་ཙང་དེ་ནི་བཤེས་གཉེན་བསྟེན་ཚུལ་དེ་ལ་ཐུག་དུས་དེ་ཚོ་ཧུར་ཐག་ཅིག་ཡག་པོ་གནང་ནས་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་སྐུ་ཚེ་ཞབས་པད་བརྟན་ཡག་དགེ་འདུན་གྱི་སྡེ་རྣམས་ཐུགས་དོན་ཕྲན་ཚེགས་ལམ་ལམ་པ་སངས་རྒྱས་ཉམས་ལེན། སྙིང་ནས་དད་པ་བྱེད་ཀྱི་དགེ་འདུན་འདི་འདྲའི་ཞིག་ང་ལྷག་པ་ས་འདི་འདྲའི་ཞིག་ཉམས་ལེན་བྱས་ནས་དཀའ་ལས་བརྒྱབ་ནས་ད་བར་དུ་བཞུགས་ཐུབ་པ་བྱུང་བ་རེད། བྱས་ཙང་རྗེས་སུ་ཡི་རང་ཆེན་པོ་ཡིན། བྱས་ཙང་དེ་ལ་འཇོན་ཏེ་གནས་དགོས་ན་ང་ཚོ་གནས་ཐུབ་ཡ་ལ་གང་གའི་ཧུར་ཐག་བྱེད། ཐུགས་སྨོན་སྐྱབས་འཇུག་རྒྱ་གང་ཆེ་གནང་རོགས་གྱིས། ང་ཚོ་དགེ་བའི་རྩ་བ་དེ་འདྲའི་རྒྱུད་ལ་བསྔོ་ཡ་ཅིག་ཞུ་ཡ་ཅིག་དང་ཨེ་ནི་མི་སེར་ཞུ་ཡ་མེད་པ་རེད། དེ་ནི་བཀའ་དྲིན་བླ་ན་མེད་པ་ཅིག་འོ་འདྲ་མང་པོ་འདོན་དགོས་ཀྱི་མ་རེད། འགྲོ་ངེས་ཡོད། ས་ཆུ་བོད་ཀྱི་མ་ལྟ་དེ་ག